This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2144་རབ་བྱུང་17པའི་མེ་བྱ་ལོའི་བོད་ཟླ་12པའི་ཚེས་19དང་། ཕྱི་ལོ་2018ལོའི་ཟླ་2པའི་ཚེས་4རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་ཐོག་མར། བོད་དོན་ནི་ལོ་རྒྱུས་ལྡན་པའི་མི་རིགས་ཤིག་གི་མདུན་ལམ་ལ་ཐུག་པའི་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་པས། བདེན་པར་རྒྱབ་སྐྱོར་བྱེད་མཁན་སྔར་ལས་ཇེ་མང་དུ་འགྲོ་བཞིན་འདུག་ཅེས་སྲིད་སྐྱོང་མཆོག་གིས་གསུངས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། མདོ་སྨད་རེབ་གོང་སྒོ་དམར་སྡེ་བ་དང་མགོན་ཤུལ་སྡེ་བ། མདོ་བ་སྡེ་བ་སོགས་ཀྱིས་ལོ་སར་ལ་སྒྲིག་གཞི་གཏན་འབེབས་ཀྱིས། ད་ལོའི་ལོ་སར་དེ་བོད་མི་རིགས་སྐྱེ་དགུ་དང་ལྷག་པར་ནང་པའི་གོམས་གཤིས་དང་མཐུན་པ་ཟིག་གནང་དགོས་པར་འབོད་སྐུལ་ཞུས་འདུག། མཐར་རྒྱ་གར་ནང་ཕོ་མོ་དབྱེ་འབྱེད་ཀྱི་ལྟ་བ་ཤུགས་ཆེར་ཡོད་པའི་གནས་སྟངས་འོག་བུད་མེད་ས་ཡ་63གར་སོང་མི་ཤེས་པ་དང་། བུ་མོ་ས་ཡ་21དགོས་འདོད་མེད་པའི་གནས་སུ་ཡོད་པའི་གཞུང་འབྲེལ་ཞིབ་འཇུག་སྙན་ཐོའི་སྐོར་དང་འབྲེལ་ཡོད་གནས་ཚུལ་ཁག་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་རྒྱུ། བོད་དོན་ནི་ལོ་རྒྱུས་ལྡན་པའི་མི་རིགས་ཤིག་གི་མདུན་ལམ་ལ་ཐུག་པའི་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་ཙང་། བདེན་པར་རྒྱབ་སྐྱོར་བྱེད་མཁན་སྔར་ལས་ཇེ་མང་དུ་འགྲོ་བཞིན་འདུག་ཅེས་སྲིད་སྐྱོང་མཆོག་གིས་གསུངས་འདུག། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡོ་རོབ་ཀྱི་མཛད་རིམ་ཁག་མཇུག་བསྒྲིལ་བའི་མཚམས་སུ། ཟླ་2པའི་ཚེས་2ཉིན་གྱི་དགོང་དྲོར། སུད་སིའི་གྲོང་ཁྱེར་ཛུ་རིག་གི་རོལ་དབྱངས་ཁང་ཞིག་ཏུ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཅར་འདྲི་དང་ལེན་གནང་ཡོད་པ་དང་། དེ་ཡང་དེང་སྐབས་རྒྱ་ནག་གིས་དཔལ་འབྱོར་ལག་ཆ་བྱས་ནས་གནོན་ཤུགས་སྤྲད་དང་སྤྲོད་བཞིན་པར་རྐྱེན་བྱས་ཏེ། རྒྱ་ནག་ལ་བརྟེན་མཁས་བྱས་ནས་བོད་དོན་ལ་རྒྱབ་སྐྱོར་གྱི་ནུས་པ་ཉམས་རྒུད་དུ་སོང་ཡོད་མེད་ཐད་བཀའ་འདྲི་བྱེད་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན་དུ། ཅིག་རྒྱ་ནག་གཞུང་གི་གནོན་ཤུགས་དེ་ཆེ་རུ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་བྱས། གྲོས་ཚོགས་འཐུས་མི་ནང་ལ་ཡིན་ནའི་རེད། གནད་ཡོད་མི་ནང་ལ་བོད་དོན་སྐོར་ནས་གླེང་སློང་བྱེད་ཡ་དང་། ཨ་ནི་རྗེས་འབྲེལ་གནང་ཡ་ལ་ཐེ་ཚོམ་སྐྱེ་མཁན་འདུག། ད་ག་ནང་བཞིན་ད་ཡང་གནོན་ཤུགས་ཆེ་རུ་འགྲོ་གི་འདུག། རྒྱ་ནག་གཞུང་གི་གནོན་ཤུགས་ཇེ་ཆེར་འགྲོ་བཞིན་པ་གསལ་པོ་ཞེ་དྲག་རེད། ཡོ་རོབ་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་ཡིན་ན་འདྲ། དེ་མ་ཡིན་པའི་གནད་ཡོད་མི་སྣའི་ཁྲོད་བོད་དོན་སྐོར་གླེང་སློང་གནང་རྒྱུ་དང་། བོད་མིའི་དབུ་ཁྲིད་ཚོར་མཇལ་འཕྲད་གནང་རྒྱུར་ཐེ་ཚོམ་བཟུང་ཡོང་མཁན་ཡང་འདུག། ཡང་དེ་ལས་ལྡོག་སྟེ་རྒྱ་ནག་གི་གནོན་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གིས་ཅི་ཞིག་བྱེད་ཀྱིན་པ་གསལ་པོ་ཤེས་ནས་རྟོགས་ནས། བོད་དོན་དེ་གལ་ཆེན་པོ་ཞེ་དྲག་ཡིན་པ་ངོས་འཛིན་གྱིས། དམིགས་བསལ་ངང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་འདུག་ཅེས་དང་། དེ་བཞིན་དེང་སྐབས་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་སུ་ཕྱིན་སྟབས། རྒྱ་ནག་ལ་བརྟེན་མཁས་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ནང་བཞིན། བོད་དོན་ནི་ལོ་རྒྱུས་ལྡན་པའི་མི་རིགས་ཤིག་གི་མདུན་ལམ་ལ་ཐུག་པའི་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་ཙང་། བདེན་པར་རྒྱབ་སྐྱོར་མ་བྱས་ཐབས་མེད་ཡིན་པས། སྒེར་སེམས་མེད་པའི་སྒོ་ནས་རྒྱབ་སྐྱོར་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་འདུག་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་རྒྱུར། དཔེར་ན་ཇི་ནི་ཝ་གི་མེ་ཡར་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཡང་ཁོ་རང་ཅིག་ད་ལན་3པའི་ཚེས་20གསུམ་བཅུའི་དུས་དྲན་ཉིན་མོ་ང་ཚོ་དེར་ལས་འགུལ་ཆེན་པོ་ཅིག་ཡོད་རེད་པ། དེ་ངེས་པར་དུ་ཕེབས་ཀྱི་ཡིན། རྒྱ་ནག་གཞུང་ཚབ་ཀྱི་གནོན་ཤུགས་ག་འདྲ་ཞིག་སྤྲད་པ་ཡིན་ནའི་ཡང་ཕེབས་ཀྱི་ཡིན། དེ་དང་དེ་བཞིན་ཨ་ནི་སྦེལ་ཇམ་ལ་ཡིན་པ་ཡིན་ནའི་ཡང་། ཧྥ་རན་སི་ལ་ཡིན་པ་ཡིན་ནའི་ཡང་། དཔེར་ན། སུད་སི་གྲོང་ཁྱེར་ཇི་ནེ་ཝ་ཡི་སྤྱི་ཁྱབ་པ་ལྟ་བུ་ལ་མཚོན་ན། ལོ་ལྟར་གསུམ་བཅུའི་དུས་དྲན་སྐབས་འཛམ་གླིང་གང་སར་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཇི་ནེ་ཝ་གྲོང་ཁྱེར་དུའང་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་པའི་སྐབས། ཁོང་གིས་རྒྱ་ནག་གཞུང་ཚབ་ཁང་གིས་གནོན་ཤུགས་ག་ཚོད་ཅིག་སྤྲད་ཀྱང་། ང་ངེས་པར་དུ་ཕེབས་རྒྱུ་ཡིན་ཞེས་ཕེབས་ཡོད་པ་ནང་བཞིན། ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དང་ཧྥ་རན་སི་སོགས་སུའང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་འདུག་པས། ཕྱོགས་གཉིས་ཀ་རེད་ཅེས་གསུངས་འདུག། རྒྱ་ནག་ལ་བརྟེན་མཁས་བྱས་པ་དེས་མངོན་གསལ་དོད་པའི་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུར་འགོག་རྐྱེན་ཆགས་ཡོད་ཀྱང་། སེམས་གཏིང་ནས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཤིན་ཏུ་མང་བོ་རེད། རྩ་བའི་ཆ་ནས་བོད་དོན་ལ་རྒྱུས་མངའ་ཆ་ཚང་བ་ཞིག་ཡོད་པའི་རྨང་གཞིའི་སྟེང་། མངོན་གསལ་དོད་པའི་རྒྱབ་སྐྱོར་གནང་མཁན་སྔར་བཞིན་ཤིན་ཏུ་མང་བོ་རེད་ལ། དཔུང་ཁག་དེ་ཧ་ཅང་བརྟན་པོ་རེད་ཅེས་སོགས་གསུངས་གནང་འདུག། དེ་བཞིན་དུ་གསར་འགོད་པས་ཡོ་རོབ་ཏུ་ཡོད་པའི་བོད་མི་སྐྱབས་བཅོལ་བར་འཕྲད་པའི་དཀའ་ངལ་ཐད་བཀའ་འདྲི་གནང་ཡོད་པ་དང་། དེ་ཡང་སུད་སི་རྒྱལ་ཁབ་ནང་ཁ་ཚ་དགོས་གཏུག་གི་དཀའ་ངལ་ཞིག་ནི། བོད་མི་300མ་ཟིན་ཙམ་ལ་སྐྱབས་བཅོལ་མ་རག་པའི་དཀའ་ངལ་ཞིག་ཡོད་པ་དེའི་སྐོར། འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་སྐབས་བཀའ་མོལ་བྱུང་ཡོད་མེད་ལ་བཀའ་འདྲི་བྱས་ཏེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན་དུ། ད་རེས་ད་དབུས་དང་ད་དེ་ཛུ་རིག་མངའ་སྡེ་ ཁོང་གཉིས་ཀ་གནད་ཡོད་མི་སྣ་མཇལ་བ་ཡིན། ཞིབ་ཕྲའི་བཀའ་བསྡུར་བྱུང་སོང་། ཨ་ནི་དམིགས་བསལ་དགོངས་པ་བཞེས་རོགས་གནང་ཞེས་ཞུས་པ་ཡིན། ཞུས་ཇི་ལྟར་ཛུ་རིག་ཁོངས་ལ་དེ་ཁོ་རང་ཚོ་དམིགས་བསལ་དགོངས་པ་བཞེས་ཇི་ལྟར་ལོ། སུད་སི་དབུས་གཞུང་དང་ཛུ་རིག་གྲོང་ཁྱེར་གྱི་གནད་ཡོད་མི་སྣ་དང་མཇལ་བ་ཡིན། བཀའ་མོལ་ཞིབ་མོ་བྱུང་སོང་། དམིགས་བསལ་གྱིས་དགོངས་པ་བཞེས་གནང་རོགས་ཞེས་ཞུས་པ་ཡིན། ཛུ་རིག་ནས་ལོ་5་ལོན་པ་དག་ལ་དམིགས་བསལ་གྱིས་དགོངས་པ་བཞེས་རྒྱུ་ཡིན་ཞེས་གསུངས་སོང་། དེ་བཞིན་དུ་དབུས་གཞུང་དང་མངའ་སྡེ་གཞན་དག་གིས་ཀྱང་དེ་བཞིན་དུ་དགོངས་པ་བཞེས་རོགས་ཞེས་ཞུས་ཡོད་ཅེས་སོགས་གསུངས་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་པར་གཞིགས་ན། སུད་སིའི་གྲོང་ཁྱེར་ཛུ་རིག་ཁུལ་དུ་སྐྱབས་བཅོལ་བྱས་ནས་ལོ་5་ཡན་ཕྱིན་པའི་བོད་མིའི་གནས་སྟངས་ལ་བསྐྱར་ཞིབ་མཛད་རྒྱུའི་རེ་བ་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐེངས་འདིའི་ཡོ་རོབ་ཀྱི་མཛད་རིམ་དེ་སྦེལ་ཇམ་ནས་འགོ་བཙུགས་ནས་ཧྥ་རན་སི་དང་སུད་སི་བཅས་རྒྱལ་ཁབ་གསུམ་གྱི་ཕྱི་འབྲེལ་གྱི་གནད་ཡོད་མི་སྣ་དང་གྲོས་ཚོགས་འཐུས་མི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་དབུ་ཁྲིད་བཅས་དང་མཇལ་འཕྲད་གནང་ནས། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་མཚམས་སྦྱོར་དང་འབྲེལ། མུ་མཐུད་ནས་བོད་དོན་ལ་རྒྱབ་སྐྱོར་དགོས་པའི་སྐུལ་འདེད་གནང་འདུག། གཞན་རྒྱལ་ཁབ་དེ་དག་གི་གསར་འགྱུར་སྙན་ཞུ་རིགས་ཀྱི་བཅར་འདྲི་དང་ལེན་དང་། རང་བཞིན་གྱིས་རྒྱལ་ཁབ་དེ་དག་ནང་འཚོ་སྡོད་བྱས་ཡོད་པའི་བོད་མི་ཚོར་བཀའ་སློབ་ཀྱི་མཛད་རིམ་ཁག་ལེགས་པར་འགྲུབ་ནས། ཚེས་3་ཉིན་མཁའ་ལམ་བརྒྱུད་ཕྱིར་རྒྱ་གར་འཕགས་ཡུལ་དུ་ལོག་ཕེབས་གནང་འདུག། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། མདོ་སྨད་རེབ་གོང་སྒོ་དམར་སྡེ་བ་དང་དགོན་ཤུལ་སྡེ་བ། མདོ་བ་སྡེ་བ་སོགས་ཀྱིས་ལོ་སར་ལ་སྒྲིག་གཞི་གཏན་འབེབས་ཀྱིས་སོ་སོའི་གོམས་གཤིས་དང་མཐུན་པ་ཞིག་གནང་དགོས་པར་འབོད་སྐུལ་བྱེད་བཞིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། དེང་སང་བོད་ཀྱི་ལོ་སར་སླེབས་ལ་ཉེ་བ་གི་སྐབས་སུ། མདོ་སྨད་རེབ་གོང་ས་གནས་ཀྱི་རྩེ་ཁོག་མགོན་ཤུལ་སྡེ་བ་དང་རེབ་གོང་མདོ་བ་སྡེ་བ་དང་སྒོ་དམར་སྡེ་བ་སོགས་ཀྱིས། བོད་རང་གི་སྲོལ་རྒྱུན་གོམས་གཤིས་རྒྱུན་འཛིན་དང་། ལོ་སར་དེ་ནང་པའི་ཆོས་ཀྱི་དགོངས་པ་དང་མཐུན་པ། ཁོར་ཡུག་དང་མི་མང་གི་བདེ་ཐང་བཅས་ལ་དམིགས་ནས། སྡེ་བའི་འགོ་དཔོན་ཚོའི་སྣེ་ཁྲིད་ཀྱིས་སྒྲིག་གཞི་གཏན་འབེབས་གནང་སྟེ། བོད་ཀྱི་ལོ་སར་གཏོང་ཕྱོགས་ལ་འབོད་སྐུལ་གནང་ཡོད་པ་ལས། དམིགས་བསལ་རེབ་གོང་སྒོ་དམར་སྡེ་བ་གི་སྒྲིག་གཞི་དོན་ཚན་10་ཡོད་པ་ཟིག་གཏན་འབེབས་བྱས་པ་གི་སྐོར། འབྲེལ་ཡོད་བོད་མི་ཟིག་གིས་ངོ་སྤྲོད་གནང་རྒྱུར། ཟླ་བ་སྔོན་མའི་ནང་ད་རེབ་གོང་སྒོ་དམར་སྡེ་བས་ནས་ད་ཅིག་སྒྲིག་གཞི་ཟེར་ན་མ་རེད། ད་དེ་འདྲའི་གི་ཅིག་བླ་སྤྲུལ་དགེ་བཤེས་ཡིན་ན་རེད། ཨ་ནི་ད་གི་སྡེ་བའི་མི་མང་ཡིན་ན་རེད། ཆ་ཚང་བ་གི་འབོད་སྐུལ་འདྲ་བོ་ཅིག་ཨ་ནི་འདྲ་ཅིག་ནས་བྱས་ཡོད་རེད། སྒོ་དམར་སྡེ་བའི་ལོ་སར་སྐབས་ཀྱི་སྒྲིག་གཞི་ནི་དང་པོ་བླ་སྤྲུལ་སོགས་ལ་ལོ་སར་ཕུལ་སྐབས་ཁ་བཏགས་མཉམ་དུ་སྒོར་མོ་དང་། ཡང་ན་གོ་རེ་འབུལ་རྒྱུ་ལས་ཞོ་དང་འོ་མ་ཁུ་ནག་གི་རིགས། ཤིང་ཏོག་སོགས་ཤོག་སྒམ་དང་ཤེལ་དམ་གཅིག་གི་ནང་ཐུམ་བརྒྱབ་པ་གི་རིགས་ཕུལ་མི་ཆོག་པ། གཉིས་པ་ཕ་མ་དང་ནང་མི་གྲོགས་པོ་སོགས་ལ་ལོ་སར་འཁྱེར་སྐབས། ཁ་བཏགས་མཉམ་དུ་སྒོར་མོ་དང་ཡང་ན་ཚོད་མ་དང་གོ་རེ་མ་གཏོགས། ཆང་དང་ཐ་མག་ཤོག་སྒམ་དང་ཤེལ་དམ་གྱི་ནང་ཐུམ་བརྒྱབ་པ་གི་རིགས་འཁྱེར་མི་ཆོག་པ། གསུམ་པ་ལོ་སར་མེད་མཁན་ཚོར་ལོ་སར་འཁྱེར་སྐབས་ཚེས་3་ཉི་མ་ཁ་བཏགས་མཉམ་སྒོར་10་རེ་འཁྱེར་རྒྱུ་བཅས་ལས། ཐུམ་བརྒྱབ་པ་གི་ཟས་རིགས་དང་བཏུང་བ་གི་རིགས་འཁྱེར་མི་ཆོག། བཞི་བ་ལོ་སར་ཚེས་1་དང་བོད་ཟླ་12་པ་གི་ཚེས་པ་24འི་དགོང་མོར། ཤོག་སྦག་རྒྱག་སྐབས་ཤོག་སྦག་མེ་ཏོག་དབྱིབས་ཅན་གི་རིགས་རྩ་བ་ཉིད་ནས་བརྒྱབ་མི་ཆོག་པ་དང་། ལྔ་བ་ལོ་སར་སྡེར་ཁ་སྒྲིག་སྐབས་འཕྲོད་བསྟེན་ལ་གནོད་པ་གི་ཟས་རིགས་དང་བཏུང་བ་གི་རིགས། དེའི་སྟེང་ང་ཚོ་ནང་པ་ཟིག་ཡིན་པ་གི་རྣམ་འགྱུར་སྟོན་ཆེད། ཤ་རིགས་ཀྱི་སྡེར་ཁ་མ་སྒྲིག་རོགས་ཞེས་རེ་སྐུལ་དང་། ལོ་སར་སྐབས་དང་མི་མང་འདུ་འཛོམས་སར་ངེས་པར་དུ་ཕོ་མོ་རྒན་གཞོན་ཚང་མས་བོད་ལྭ་གྱོན་རྒྱུར་རེ་སྐུལ་ཞུ་བ་ཡིན། དྲུག་པ་ལོ་སར་སྐབས་ཁྱིམ་ཕྱི་ནང་སོགས་ལ་འདྲ་པར་སོགས་སྦྱོར་སྐབས། བོད་རང་གི་ལུགས་སྲོལ་གཞིར་བཞག་གནང་རྒྱུ་རེ་སྐུལ་ཞུ་བ་ཡིན། བདུན་པ་ལོ་སར་གྱི་སྐབས་གླུ་ལེན་གར་རྩེད་གནང་རྒྱུ་ལས་ཤོ་རྒྱག་པ་དང་། མ་ཅང་སོགས་རྒྱན་པོ་གི་རིགས་རྩ་བ་ཉིད་ནས་འབྱེད་མ་གནང་རོགས་ཞེས་རེ་སྐུལ་ཞུ་བ་ཡིན། བརྒྱད་པ་རང་སྡེའི་ནང་གི་ཚོང་ཁང་གི་བདག་པོ་དང་བདག་མོ་ཚོས། བྱིས་པ་གི་འཕྲོད་བསྟེན་ལ་གནོད་པའི་ཟས་རིགས་མི་བཙོང་རྒྱུ་དང་། ཚོང་ཁང་གི་ཉེ་འཁོར་གྱི་གད་སྙིགས་རྣམས་དོ་བདག་སོ་སོ་ནས་ཉར་ཚགས་གནང་རྒྱུར་རེ་སྐུལ་ཞུ་བ་ཡིན། དགུ་བ་ལོ་སར་དང་གར་འཆམ་སྐབས་སུ་དགོན་པའི་ཉེ་འཁོར་དང་མཆོད་རྟེན་གཡས་གཡོན་བཅས་སུ་ཤ་རིགས་མེ་སྲེག་བཏང་ནས་མི་བཙོང་རྒྱུར་རེ་སྐུལ་ཞུ་བ་ཡིན། 10་བ་ལོ་སར་ཚེས་1་ཉི་མ་དགོན་པར་བསང་གསོལ་གཏོང་སྐབས་རླུང་རྟ་མི་གཏོར་རྒྱུ། མཆོད་རྟེན་མདུན་དུ་ཡང་རླུང་རྟ་མི་གཏོར་རྒྱུ་ལ་རེ་སྐུལ་ཞུ་བ་ཡིན། རླུང་རྟ་གཏོར་དགོས་ན་རི་མགོ་ལ་སོང་ནས་གཏོར་ན་འོས། རང་སྡེ་བའི་སྡེ་མི་རྒན་གཞོན་ཚང་མའི་རེ་བ་ལྟར་སྡེ་དཔོན་གསུམ་ནས་མཉམ་དུ་འཚོགས་ཏེ་གཏན་འབེབས་བྱས་པ་གི་སྐོར་རེ་འཁོད་ཡོད་ཅིང་། ཡང་དེའི་སྐོར་རེ་སྤྱི་འཐུས་བློ་བཟང་ཆོས་འབྱོར་ནས་འགྲེལ་བརྗོད་གནང་ན། ས་གནས་ཀྱི་རེབ་གོང་ནས་ད་སྡེ་བ་མདོ་བ་དང་ད་ཅིག་སྒོ་དམར་དང་ཨ་ནི་མགོན་ཤུལ་ལ་སོགས་པ་དེ་འདྲ་མང་པོ་ཟིག་ན་སྡེ་དཔོན་འདྲ་དེ་ཁུར་བླངས་ནས་དཔལ་འབྱོར་དེ་ཡང་དག་པ་ཅིག་ཧ་ར་བེད་སྤྱོད་བཏང་ཐུབ་ཡ། ཨ་ནི་དོན་ཚན་གཉིས་པ་ཅིག་འཕྲོད་བསྟེན་གྱི་ཐོག་ལ་བསམ་བློ་བཏང་ནས་དེ་འདྲའི་གི་ལམ་སྲོལ་འདྲ་བོ་དེ་འདྲའི་ཁ་ཤས་ཅིག་བཟོ་ཤག་དེ་ངས་ཞེ་པོ་ཡག་པོ་ཞིག་མཐོང་གི་འདུག། ཁོང་གིས་རེབ་གོང་མགོན་ཤུལ་གྱི་ལོ་སར་སྒྲིག་གཞི་དོན་ཚན་ལྔ་ཡོད་པ། ས་གནས་ཀྱི་ཐམ་ཀ་དང་བཅས་པ་གི་ཡིག་ཆ་མཁོ་སྤྲོད་གནང་བ་དང་ཆབས་ཅིག་ལོ་སར་སྒྲིག་གཞི་གོང་དང་འདྲ་བ་གི་འབོད་སྐུལ་ཁག་ཅིག་ རེབ་གོང་མདོ་བ་དང་མགོན་ཤུལ་སོགས་སུ་ཡང་འགྲོ་བཞིན་པ་གི་སྐོར་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ནས་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་ལྟར་རྒྱལ་བའི་སྐུ་ཕྱྭའི་ཞལ་རོམ་གསོག་སྒྲུབ་གནང་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་པ་ཞིག་གི་ནང་དུ། ཉེ་དུས་གཞུང་བསྟེན་གཉན་ཆེན་ཐང་ལྷའི་ཐོག་ཕེབས་སྐབས། རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཛ་དྲག་ཞལ་རོམ་ཁག་ཅིག་སྨིན་སྒྲུབ་ཞུ་དགོས་པའི་བཀའ་ལུང་ཕེབས་སྐོར་གསུངས་པ་ལྟར། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཟླ་2་པའི་ཚེས་2་རེས་གཟའ་པ་སངས་ཉིན་གྱི་དགོང་དྲོར། འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་སྐུ་ཕྱྭའི་ཞལ་རོམ་གསོག་སྒྲུབ་གནང་ཡོད་པ་རེད། གཞུང་བསྟེན་གཉན་ཆེན་ཐང་ལྷའི་བཀའ་ལུང་ལྟར། སྐབས་དེར་ཚོགས་ཕེབས་མི་མང་གིས་ཐུབ་པའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས། དེ་བཞིན་དམ་ཚིག་རྡོ་རྗེའི་གཟུངས་སྔགས་བཅས་གཙོ་བོ་གྲངས་གསོག་གནང་ཡོད་པ་རེད། ཆོས་རིག་ལས་ཁུངས་ཀྱིས་སྤེལ་པའི་ཛ་དྲག་གི་གསལ་བསྒྲགས་དེའི་ནང་དུ། ད་དུང་བོད་མི་ཡོངས་ཀྱིས་གྲངས་གསོག་གནང་བའི་སྐུ་ཕྱྭའི་ཞལ་རོམ་གྱི་སྒྲུབ་ཐོ་ཟླ་བ་འདིའི་ཚེས་27་ནང་ཚུད་གནང་སྐྱོང་ཡོང་དགོས་པའི་གཞེན་སྐུལ་གནང་ཡོད་པ་རེད། རྒྱ་གར་ཉེན་རྟོག་པས་གནས་མཆོག་རྡོ་རྗེ་གདན་དུ་འགས་རྫས་བཞུ་བའི་དོན་རྐྱེན་དེའི་བྱེད་གཏེ་གཉིས་ནི་བང་ལ་དེ་ཤི་ནས་ཡིན་པའི་ཁ་ཆེ་བ་གཉིས་ཡིན་ལུགས་གསར་འགྱུར་སྙན་ཞུ་ཁག་ཏུ་བཤད་འདུག། དེ་ཡང་ཟླ་བ་འདིའི་ཚེས་2་ཉིན་རྒྱ་གར་གྱི་གསར་འགྱུར་སྙན་ཞུ་ཁག་གིས་སྤེལ་བའི་གནས་ཚུལ་ཞིག་ལ་གཞིགས་ན། ཟླ་བ་འདིའི་ཚེས་1་ཉིན་རྒྱ་གར་གྱི་མངའ་སྡེ་ནུབ་བང་ག་ལི་ནས་དོགས་ཡོད་ཉེས་ཅན་གཉིས་འཛིན་བཟུང་བྱས་ཏེ་འདྲི་གཅོད་བྱེད་སྐབས། ཁོང་གཉིས་བང་ལ་དེ་ཤིའི་JMB་ཞེས་པའི་ཁ་ཆེའི་སྒྲིག་འཛུགས་དྲག་སྤྱོད་ཚོགས་པའི་ཚོགས་མི་ཡིན་པ་ངོས་ལེན་བྱས་པ་མ་ཚད། ཉེ་ལམ་གནས་མཆོག་རྡོ་རྗེ་གདན་དུ་འགས་རྫས་འཇོག་དགོས་དོན་ནི། འབར་མའི་རོ་ཧིན་ཇ་ཁ་ཆེ་བ་ཚོར་དྲག་གནོན་བྱས་པ་དེར་འཁོན་ལན་སློག་ཆེད་རྡོ་རྗེ་གདན་དུ་འགས་རྫས་བརྒྱད་འཇོག་རྒྱུའི་འཆར་གཞི་བསྒྲིགས་ཡོད་ཚུལ་ངོས་ལེན་བྱས་འདུག། འདི་བང་ལེན་མངའ་སྡེའི་ཉེན་རྟོག་ལས་ཁང་གི་འགོ་ཁྲིད་གཞོན་པ་ཞིག་གིས་བཤད་པ་ལྟར་ན། འཛིན་བཟུང་བྱས་པའི་མི་དེ་གཉིས་ཀྱི་འདུག་ས་ནས་ལྗིད་ཚད་ལ་150་ཡོད་པའི་འགས་རྫས་རིགས་དང་གློག་ཀླད་གཅིག། དེ་བཞིན་འགས་གཏོར་དང་འབྲེལ་བའི་ཡོ་བྱད་གཞན་ཁག་ཅིག་བཅས་ལག་སོན་བྱུང་ཡོད་འདུག། ད་ལོའི་ཟླ་དང་པོའི་ཚེས་19་ཉིན་གནས་མཆོག་རྡོ་རྗེ་གདན་དུ་འགས་རྫས་བཞག་པའི་གནས་ཚུལ་བྱུང་རྗེས། རྒྱ་གར་དབུས་ཉེན་རྟོག་ཁང་དང་ས་གནས་ཉེན་རྟོག་ཁང་མཉམ་འབྲེལ་གྱིས་ཞིབ་འཇུག་བྱས་ཡོད་པ་དང་། སྔ་གཞུག་ཏུ་གནད་དོན་དེ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་མི་ལྔ་འཛིན་བཟུང་དང་འདྲི་གཅོད་བྱས་ཡོད་ལུགས་གསར་འགྱུར་སྙན་ཞུ་ཁག་གིས་གནས་ཚུལ་སྤེལ་ཡོད་གི། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གཟའ་ཉི་མའི་ཉིན་དབྱིན་ཡུལ་དུ་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས། ལི་ཝེར་ཕོལ་རྐང་རྩེད་སྤོ་ལོ་རུ་ཁག་གི་སྦྱིན་བདག་ཇོན་ཧ་ནི་ཡིས་བོད་ཀྱི་འཐུང་ཆུ་ཚོང་འབྲེལ་བྱ་རྒྱུའི་ཚོང་དོན་གྲོས་མཐུན་བཞག་པར་ངོ་རྒོལ་གནང་རྒྱུ་རེད། དབྱིན་ཡུལ་དུ་ཚེས་4་ཉིན་ལི་ཝེར་ཕོལ་དང་ཊོ་ཊེན་ཧམ་ཧ་སི་ཕོར་རྐང་རྩེད་སྤོ་ལོ་རུ་ཁག་གཉིས་ཀྱིས་འགྲན་བསྡུར་བྱས་ཡོད་པ་དང་། ལི་ཝེར་ཕོལ་རྐང་རྩེད་སྤོ་ལོ་རུ་ཁག་གི་སྦྱིན་བདག་ཇོན་ཧ་ནི་ཡིས་བོད་ཀྱི་དྭངས་ཤིང་གཙང་བའི་འཐུང་ཆུ་ཚོང་འབྲེལ་བྱ་རྒྱུའི་གྲོས་མཐུན་བཞག་པར། ད་ལོའི་ཟླ་དང་པོའི་ཚེས་14་ཉིན་ངོ་རྒོལ་འབོད་ཚིག་བཀོད་པའི་འཕྲེད་དར་མང་བོ་སྦྱར་ནས་ངོ་རྒོལ་གྱི་རྣམ་པ་མཚོན་ཡོད་པ་རེད། རྩིག་ངོས་ལ་སྦྱར་བའི་འཕྲེད་དར་སྟེང་བཀོད་པའི་འབོད་ཚིག་དག་ཏུ། རྒྱ་ནག་གི་དབང་སྒྱུར་འོག་བོད་མི་རྣམས་ལ་ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་མེད་པས། ཇོན་ཧ་ནི་ལགས། ཁྱོད་ཀྱིས་བོད་ཀྱི་དྭངས་ཤིང་གཙང་བའི་འཐུང་ཆུ་ཚོང་འབྲེལ་གནང་བ་དེས་བོད་མིར་མནར་གཅོད་བཏང་བ་ཁྲིམས་མཐུན་བཟོས་པ་རེད། ལྗང་ལེ་པོར་རྐང་རྩེད་སྤོ་ལོ་རུ་ཁག་གིས་དེ་འགྲིག་པར་གཟིགས་ཡོད་དམ་ཞེས་སོགས་བཀོད་འདུག། སྔར་ལོའི་ལོ་ཕྱེད་ཙམ་ལ། ལི་ཝེར་ཕོལ་རྐང་རྩེད་སྤོ་ལོ་རུ་ཁག་གི་སྦྱིན་བདག་གིས་བོད་ཀྱི་དྭངས་ཤིང་གཙང་བའི་འཐུང་ཆུ་ཚོང་འབྲེལ་བྱ་རྒྱུའི་གྲོས་མཐུན་བཞག་པའི་རྗེས། 2017་ལོའི་ཟླ་7་པར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ལས་འགུལ་སྤེལ་འགོ་ཚུགས་པ་དང་། བོད་ཀྱི་རྩ་དོན་དོན་གཉེར་བ། བོད་ལ་རང་དབང་ཞེས་པ་དང་བོད་ཀྱི་ཚོགས་པ་ལ་སོགས་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ཀྱིས་ཇོན་ཧ་ནི་ཡིས་གཉེར་བའི་ཁེ་གཉེར་ལས་ཁང་དུ་ངོ་བཅར་གྱིས་བདེན་དོན་གསལ་བཤད་དང་སྙན་ཞུ་འབུལ་གནང་མཛད་པ་སོགས་ལས་དོན་སྣ་མང་སྤེལ་དང་སྤེལ་མུས་སུ་ཡིན་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་ལ་གསན་རོགས་གནང་། ཟླ་2་པའི་ཚེས་2་ཉིན་ཨ་རིའི་རྒྱལ་སྲུང་བློན་ཆེན་མ་ཏིས་ལགས་ཀྱིས་རྒྱལ་ཁབ་ཆེན་པོའི་འགྲན་སློང་ལ་གདོང་ལེན་བྱ་རྒྱུ་ནི་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མ་འོངས་པའི་འགན་ཁུར་གཙོ་བོ་དེ་ཡིན། ཨ་མེ་རི་ཀ་ངེས་པར་དུ་འཐབ་འཁྲུག་རྒྱག་རྒྱུར་གྲ་སྒྲིག་ཨང་གསར་ཡོད་དགོས་ཞེས་གསུངས་འདུག། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཟླ་དང་པོའི་ཚེས་19་ཉིན་འདས་པའི་ལོ་10འི་ནང་གི་རྒྱལ་སྲུང་འཐབ་ཇུས་སྙན་ཐོ་དང་པོ་དེ་བསྒྲགས་ཡོད་པ་དང་། རྒྱལ་སྲུང་འཐབ་ཇུས་ནང་རྒྱ་ནག་དང་ཨུ་རུ་སུ་གཉིས་ཨ་རིའི་འགྲན་སློང་ངོ་ཡ་རུ་ངོས་འཛིན་བྱས་ཡོད་པ་རེད། གསར་འགྱུར་སྙན་ཞུ་མང་པོས་ཨ་རིའི་འཐབ་ཇུས་སྙན་ཐོའི་ནང་རྒྱ་ནག་དང་ཨུ་རུ་སུ་གཉིས་ཨ་རིའི་འགྲན་སློང་ངོ་ཡ་རུ་ངོས་འཛིན་བྱས་པའི་རྣམ་གྲངས་དེ་འགྲེལ་བཤད་རྒྱག་དགོས་པའི་དགོས་འདུན་བཏོན་པ་བཞིན། ཨ་རིའི་རྒྱལ་སྲུང་ལྷན་ཁང་གི་བློན་ཆེན་མ་ཏི་སི་ལགས་ཀྱིས་རེས་གཟའ་པ་སངས་ཉིན་འགྲེལ་བརྗོད་གནང་ཡོད་པ་དང་། དེ་ཡང་ཁོང་གིས། ད་ལྟའི་ཆར་ང་ཚོ་བྱང་ཀོ་རི་ཡའི་སྡིགས་སྐུལ་ལ་ཐུག་ཡོད་མོད། འོན་ཀྱང་རྒྱལ་ཁབ་ལ་ལ་ཞིག་གིས་ཨ་མེ་རི་ཀའི་འགྲན་སློང་ངོ་ཡ་བྱེད་རྒྱུར་བདམས་ཡོད་པའང་ང་ཚོས་ཤེས་ཚོར་བྱུང་། ཡུ་ཁུ་རེན་ལ་བཙན་འཛུལ་བྱས་ཀྱང་རུང་། ང་ཚོའི་སྲིད་འཛིན་འདེམས་བསྐོ་ལ་འགལ་རྐྱེན་བཟོས་ཀྱང་རུང་། ཡང་ན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་འོག་བྲག་རྡོའི་སྟེང་འཛུགས་སྐྲུན་བྱས་ཀྱང་རུང་། ང་ཚོས་འགྲན་སློང་དེ་དག་ལ་གདོང་ལེན་མི་བྱེད་རང་བྱེད་ཆགས་ཡོད་པས། གལ་ཏེ་འཐབ་འཁྲུག་བྱུང་ཚེ་ང་ཚོ་གཡུལ་ལ་ཞུགས་རྒྱུ་ལས་གདམ་ག་གཞན་མེད་ཅེས་ལངས་ཕྱོགས་གསལ་བཤད་གནང་འདུག། གོང་ཞུས་ཨ་རིའི་འཐབ་ཇུས་སྙན་ཐོ་དེའི་ནང་འཐབ་ཇུས་དེ་ལག་ལེན་དུ་བསྟར་ཆེད། ཨ་མེ་རི་ཀའི་དམག་དཔུང་གིས་བསམ་ངན་གཏོང་ཤུགས་མཐོ་རུ་འདེགས་རྒྱུ་དང་ཆབས་ཅིག་ས་ཁུལ་མནའ་འབྲེལ་དང་གྲོགས་པོ་རྒྱལ་ཁབ་བར་གྱི་འགོག་སྲུང་མཉམ་ལས་ཀྱི་འབྲེལ་བ་ཇེ་དམ་དུ་གཏོང་རྒྱུ་ཡིན་ཞེས་བཀོད་ཡོད་པ་རེད། ཨ་རིའི་རྒྱལ་སྲུང་བློན་ཆེན་མ་ཏེ་སི་ལགས་ཀྱིས་རྒྱལ་ཁབ་འཐབ་ཇུས་སྙན་ཐོ་དེ་བསྒྲིགས་མ་ཐག་ཧིན་རྡུ་ནེ་ཤི་ཡ་དང་ཝེ་ཐི་ནམ་རྒྱལ་ཁབ་གཉིས་ལ་འཚམས་གཟིགས་གནང་ནས། ལྷོ་རྒྱ་ནག་རྒྱ་མཚོ་དང་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་ས་ཁུལ་གཞན་དག་ཏུ་ཨ་མེ་རི་ཀའི་དམག་དཔུང་གི་ལས་དོན་ལ་དམག་དོན་མཉམ་ལས་གྲོགས་པོའི་འབྲེལ་ལམ་གསར་བ་འཚོལ་སྒྲུབ་གནང་ཡོད་པ་རེད། དེ་མིན་ད་དུང་འདས་པའི་ཉིན་ཁ་ཤས་ནང་རྒྱལ་སྲུང་བློན་ཆེན་མ་ཏི་སི་ལགས་ཀྱིས་རྒྱལ་སྲུང་ལས་ཁང་ཟུར་ལྔ་ཐོག་ཁང་དུ་ཡུ་ཁུ་རེན་དང་ཡོ་རོབ་ཀྱི་རྒྱལ་ཁབ་གཞན་འགའི་རྒྱལ་སྲུང་བློན་ཆེན་དང་མཇལ་འཕྲད་གནང་ཡོད་པ་རེད། རྒྱལ་སྲུང་བློན་ཆེན་མ་ཏི་སི་ལགས་ཀྱིས་གསར་འགོད་པར། འདི་དག་ཚང་མ་ནི་རྒྱལ་སྲུང་འཐབ་ཇུས་གསར་བ་དེ་དངོས་སུ་ལག་བསྟར་ཡོང་ཆེད་འབད་པའི་བྱ་སྤྱོད་ཤ་སྟག་ཡིན་ཞེས་བརྗོད་ཡོད་གི། རྒྱ་ནག་གཞུང་གིས་ཨ་མེ་རི་ཀའི་རྒྱལ་སྲུང་འཐབ་ཇུས་གསར་བ་དེ་གྲང་དམག་གི་རྣམ་པས་ཁེངས་ཡོད་ལ། རྒྱ་ནག་གིས་བློ་བརྟན་འགྱུར་མེད་ཀྱིས་ཞི་བདེའི་འཕེལ་རྒྱས་ཀྱི་ལམ་ཁར་བགྲོད་རྒྱུ་ལས། འཛམ་གླིང་ཧམ་འཛིན་དང་བཙན་དབང་ཧམ་རྩོད་ཀྱི་འདོད་པ་མེད་ལུགས་བཤད་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ལ་ཏིན་ཨ་མེ་རི་ཀའི་ཡུལ་གྲུ་ཁག་གིས་རྒྱ་ནག་དང་དཔལ་འབྱོར་གྱི་འབྲེལ་ལམ་ཧ་ཅང་ཟབ་མོ་བྱ་རྒྱུ་མེད་པའི་ཉེན་བརྡ་བཏང་གནང་བའི་རྗེས་སུ། གཟའ་པ་སངས་ཉིན་གྱི་དགོང་མོ་རྒྱ་ནག་གཞུང་གིས་དེའི་ཐོག་ལན་འདེབས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་དུ། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གི་གོང་ཞུས་བཀའ་མོལ་དེ་ནི་དངོས་ཡོད་གནས་སྟངས་དང་ཡོངས་སུ་རྒྱབ་འགལ་ཞིག་ཡིན་པ་མ་ཟད། དེས་ལ་ཏིན་ཨ་མེ་རི་ཀའི་རྒྱལ་ཁབ་ཚོར་ཡང་བརྩི་མཐོང་མ་བྱས་པ་ཞིག་ཡིན་ལུགས་བཀོད་ཡོད་པ་དང་། ད་དུང་གསལ་བསྒྲགས་དེའི་ནང་། རྒྱ་ནག་དང་ལྷོ་ཨ་མེ་རི་ཀའི་ཡུལ་གྲུ་ཚོ་ནི་འཕེལ་རྒྱས་འགྲོ་བཞིན་པའི་ཡུལ་གྲུ་གཅིག་མཚུངས་ཡིན་པའི་ཆ་ནས། ཐུན་མོང་གི་འཕེལ་རྒྱས་ལམ་བུ་དང་འཕེལ་རྒྱས་ཀྱི་ལས་འགན་ཡོད་པ་ཞིག་ཡིན་ཞིང་། ཕྱོགས་གཉིས་བར་ཐུན་མོང་གི་ཁེ་ཕན་དང་ཕན་ཚུན་བར་གྱི་དགོས་མཁོ་གཞིར་བཟུང་། འདྲ་མཉམ་དང་ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་ཐོག་ནས། ཕན་ཚུན་ཡིད་ཆེས་དང་མཉམ་ལས་ཐོག་ནས་ཐུན་མོང་གི་ཁེ་ཕན་ཆེད་ལ་འབྲེལ་ལམ་བྱེད་བཞིན་པ་དང་། རྒྱ་ནག་དེ་བཞིན་ལྷོ་ཨ་མེ་རི་ཀའི་ཡུལ་གྲུ་ཁག་གི་དངོས་ཟོག་དམིགས་བསལ་ཞིང་ལས་ཐོན་རྫས་མཁོ་སྒྲུབ་བྱེད་མཁན་གྱི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་ནས་དངོས་ཟོག་མང་ཤོས་ཉོ་མཁན་དེ་ཡིན་པ་དང་། རྒྱ་ནག་དང་ལྷོ་ཨ་མེ་རི་ཀའི་ཡུལ་གྲུ་ཁག་བར་གཞི་རྩའི་འཛུགས་སྐྲུན་ལས་གཞི་མཉམ་ལས་བྱས་པ་དེས་ལྷོ་ཨ་མེ་རི་ཀའི་ཡུལ་གྲུ་ཁག་འཕེལ་རྒྱས་དང་ས་གནས་མི་མང་གི་འཚོ་གནས་ཡར་རྒྱས་གཏོང་རྒྱུར་ཕན་ཐོགས་ཆེན་པོ་ཡོད་ལུགས་སོགས་ལན་འདེབས་བྱས་འདུག། ཨ་རི་དང་ལྷོ་ཨ་མེ་རི་ཀའི་ཡུལ་གྲུ་ཁག་བར་གྱི་འབྲེལ་ལམ་མུ་མཐུད་ནས་སྲ་བརྟན་ཡོང་ཆེད། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་ལྷོ་ཨ་མེ་རི་ཀའི་ཡུལ་གྲུ་མེག་སི་ཀོ་དང་ཨར་ཇེན་ཊི་ན། ཕེ་རུ། ཁོ་ལོམ་བི་ཡ། ཇ་མེ་ཁ་བཅས་རྒྱལ་ཁབ་ལྔ་གི་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ལམ། གཟའ་ཕུར་བུའི་ཉིན་ཨ་རིའི་ཊེག་སི་སི་མངའ་སྡེའི་སློབ་གྲྭ་ཞིག་གི་ནང་གསུང་བཤད་གནང་བའི་སྐབས་སུ། རྒྱ་ནག་གིས་ལྷོ་ཨ་མེ་རི་ཀའི་ཡུལ་གྲུ་ཁག་གི་ནང་དུ་དཔལ་འབྱོར་དང་ཚོང་འབྲེལ་བྱས་ནས། ཡུལ་གྲུ་དེ་ཚོའི་ནང་གི་འཛུགས་སྐྲུན་ལས་གཞི་ཁག་ནང་རྒྱ་ནག་གི་ལས་མི་གླས་པ་སོགས་ཀྱིས་ས་གནས་མི་མང་ཚོ་ལས་ཤོར་མི་སྣར་འགྱུར་གྱི་ཡོད་པ་སོགས་གསུང་བཤད་གནང་ཡོད་པ་རེད། རྒྱ་གར་གཞུང་གིས་2018ནས་2019ལོའི་ལོ་འཁོར་སྔོན་རྩིས་ཀྱི་ནང་དུ་བལ་ཡུལ་ལ་ཧིན་སྒོར་བྱེ་བ་650ཐམ་པ་ཟུར་བཅད་གནང་སྟེ་གཏན་འབེབས་གནང་ཡོད་གི། དེ་ནི་སྔ་ལོའི་སྔོན་རྩིས་ཀྱི་བལ་ཡུལ་ལ་ཟུར་བཅད་དངུལ་འབོར་ལས་ལྡབ་འགྱུར་ཡིན་པ་རེད། རྩ་བའི་ཆར་རྒྱ་གར་གཞུང་གི་ལོ་འཁོར་སྔོན་རྩིས་ཀྱི་ནང་དུ་ཁྱིམ་མཚེས་རྒྱལ་ཁབ་ཁག་ལ་རོགས་དངུལ་ཕོན་ཆེ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་སྔོན་རྩིས་ཁོངས་སུ་འཇོག་གི་ཡོད་ཅིང་། རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་སྔོན་རྩིས་བསྡོམས་འབོར་བྱེ་བ་ཆིག་ཁྲི་5000གནས་ཀྱི་ཡོད་པའི་ཁོངས་ནས། ཁྱིམ་མཚེས་རྒྱལ་ཁབ་ཁག་ལ་རོགས་དངུལ་ཟུར་བཅད་བྱེ་བ་5500ཙམ་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཁོངས་ནས་འབྲུག་རྒྱལ་ཁབ་ལ་བྱེ་བ་2650ཙམ་གནས་ཀྱི་ཡོད་ཅིང་། ཁྱིམ་མཚེས་ཡུལ་གྲུ་ཀུན་ནས་མཐོ་ཤོས་དེ་ཡིན་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཅེས་པའི་ལེ་ཚན་ནང་དུ། རྒྱ་གར་ནང་ཕོ་མོ་དབྱེ་འབྱེད་ཀྱི་ལྟ་བ་ཤུགས་ཆེར་ཡོད་པའི་གནས་སྟངས་འོག་བུད་མེད་ས་ཡ་63གར་སོང་མི་ཤེས་པ་དང་། བུ་མོ་ས་ཡ་21དགོས་འདོད་མེད་པའི་གནས་སུ་ཡོད་པའི་གཞུང་འབྲེལ་ཞིབ་འཇུག་སྙན་ཐོའི་སྐོར་དང་འབྲེལ་ཡོད་གནས་ཚུལ་ཁག་ཅིག་རྡོ་རྗེ་མཚོས་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། རྒྱ་གར་གཞུང་གིས་2017ནས་2018ཀྱི་ལོ་འཁོར་དཔལ་འབྱོར་དང་མི་འབོར་ཞིབ་བཤེར་གྱི་སྙན་ཐོ་ཕྱི་ཟླ་དང་པོའི་ཚེས་29ཉིན་ཕྱིར་བསྒྲགས་བྱས་ཡོད་ཅིང་། སྙན་ཐོ་དེའི་ནང་དུ་རྒྱ་གར་ནང་ཕོ་མོ་གཉིས་བར་དབྱེ་འབྱེད་ཀྱི་ལྟ་སྟངས་ཤུགས་ཆེར་ཡོད་པའི་གནས་སྟངས་འོག་ཕོ་མོ་གཉིས་ཀའི་གྲངས་འབོར་བར་ཁྱད་ཧ་ཅང་ཆེན་པོ་བྱུང་ནས། བུད་མེད་དང་བུ་མོ་ས་ཡ་63ཙམ་གར་སོང་མི་ཤེས་པའི་གནས་སུ་ཡོད་ཅིང་། བྱིས་པ་བུ་མོ་ས་ཡ་21ཁྱིམ་ཚང་དག་གིས་དགོས་འདོད་མེད་པའི་བུ་ཕྲུག་ཏུ་གྱུར་ཡོད་པ་གསལ་འདོན་བྱས་ཡོད་སྐོར་གཞུང་གི་འབྲེལ་ཡོད་འགོ་ཁྲིད་ཅིག་གིས་འགྲེལ་བརྗོད་བྱས་འདུག། རྒྱ་གར་གྱི་དཔལ་འབྱོར་དང་མི་འབོར་ཞིབ་བཤེར་གྱི་སྙན་ཐོ་དེའི་ནང་གསལ་འདོན་བྱས་པའི་ཕོ་མོ་གཉིས་ཀྱི་གྲངས་ཀའི་བར་ཧེ་བག་ཆེན་པོ་ཤོར་ཡོད་པ་དེ་གཙོ་བོ་ཁྱིམ་ཚང་ནང་བུད་མེད་ཀྱི་མངལ་དུ་ཆགས་པའི་བྱིས་པ་བུ་མོ་ཡིན་པ་ཤེས་ཚེ་མངལ་ལས་བཏོན་ཏེ་མེད་པར་བཟོས་ཡོད་པ་དང་། བྱིས་པ་བུ་ཞིག་ཡིན་ཚེ་སྨན་བཅོས་སོགས་ཀྱི་མཐུན་རྐྱེན་མཁོ་འདོན་གྱིས་བྱིས་པ་དེ་གསོ་སྐྱོང་བྱེད་ཀྱི་ཡོད་སྟབས། ཕོ་མོ་གཉིས་ཀྱི་གྲངས་འབོར་ལ་བར་ཁྱད་ཧ་ཅང་ཆེན་པོ་བྱུང་བ་ཞིག་ཡིན་འདུག། ཨ་རིའི་CNNགསར་ལས་ཁང་གིས་ཉིན་ཤས་སྔོན་གནད་དོན་དེའི་སྐོར་གྱི་གནས་ཚུལ་ཞིག་འདོན་སྤེལ་བྱས་པའི་ནང་། 3-month-old Afreen died in the hospital with cigarette burns, bites, and a dislocated neck. Police say her own father killed her. Why? Because Afreen happened to be born a girl. རྒྱ་གར་གྱི་བུད་མེད་ལོ་ན་19ཡིན་པའི་ར་ཤི་མ་ལ་བུ་མོ་ཟླ་བ་3ཅན་ཞིག་ཡོད་པ་དེ་ཁོ་མོའི་ཁྱོ་གའམ་བྱིས་པའི་ཕ་གིས་དུར་སྣེ་གིས་བསྲེགས་པ་དང་སྐེ་ལ་སོ་རྒྱག་པ་བཅས་བྱས་ཏེ་བསད་ཡོད་པ་ཉེན་རྟོག་པས་བཤད་ཡོད་ཅིང་། བྱིས་པ་དེ་གསོད་དགོས་དོན་ནི་བུ་མོ་ཡིན་པའི་རྐྱེན་གྱིས་ཡིན་འདུག། ར་ཤི་མ་གིས་གསར་འགོད་པར་བརྗོད་དོན། जब डिलीवरी हुई तो मैं After my delivery, my husband had come to see me and the baby. After seeing the child, he said, "It's a girl? Why did you give birth to a girl?" she says. He wanted a boy, an heir. དང་ཐོག་བུ་མོ་སྐྱེས་རྗེས་ཁོ་མོའི་ཁྱོ་གས་ཅིའི་ཕྱིར་བུ་མོ་སྐྱེས་པ་ཡིན། ང་ལ་བུ་ཞིག་དགོས་ཀྱི་ཡོད་ཅེས་བཤད་ཡོད་འདུག། तेरी माँ के यहाँ से For her wedding, we will require 100,000 rupees for all the expenses. If you can get that amount from your mother, then you can keep her. But if you can't, then kill her. She couldn't. ར་ཤི་མ་མནའ་མར་སྐྱེལ་སྐབས་ཁོ་མོའི་ཕ་མའི་ཁྱིམ་ནས་ཧིན་སྒོར་སྟོང་ཕྲག་མང་པོ་འགྲོ་སོང་བཏང་ནས་མག་པའི་ཁྱིམ་ལ་བསྐྱལ་ཡོད་པ་དང་། ཁོ་མོའི་ཁྱོ་གས་གལ་ཏེ་ཁྱོད་ཀྱི་ཨ་མ་ལགས་ནས་དངུལ་འབོར་དེ་ཙམ་ཞིག་ལེན་ཐུབ་ཚེ་བུ་མོ་ཉར་ཆོག། དེ་མིན་ན་གསོད་རྒྱུ་ཡིན་ཞེས་འཇིགས་སྐུལ་བྱས་ཡོད་པ་དང་། ཁོ་མོས་རང་གི་ཨ་མར་ཡང་བསྐྱར་དེ་ལྟ་བུའི་དངུལ་འབོར་ཆེན་ཞིག་དགོས་པའི་དགོས་འདུན་བཏོན་མེད་ནའང་། རང་གི་བུ་མོ་གསོད་རྒྱུར་འགོག་ཐབས་བྱས་ཡོད་འདུག། ཡིན་ནའང་ཁོ་མོའི་ཁྱོ་གས་བུ་མོ་བསད་ཡོད་པ་ཉེན་རྟོག་པས་འགྲེལ་བརྗོད་བྱས་ཡོད་པ་རེད། ཁྱོ་ག་དེ་ད་ལྟ་ཁྲིམས་ཐག་གཅོད་རྒྱུའི་གནས་སུ་ཡོད་འདུག། བྱིས་པ་བུ་མོ་ཞིག་ཡིན་པའི་རྐྱེན་གྱིས་བསད་པའི་གནས་ཚུལ་འདི་ནི་མི་རྣམས་ཀྱིས་ཡིད་ཆེས་དཀའ་བ་དང་ཆེས་གདུག་རྩུབ་ཅན་ཞིག་ཡིན་མོད། འོན་ཀྱང་རྒྱ་གར་ནང་ཁྱིམ་ཚང་དག་གིས་བུ་མོ་རྣམས་དགོས་འདོད་མེད་པ་ནི་གནས་ཚུལ་གསར་བ་ཞིག་མིན་པ་དང་། དེང་སྐབས་ཚན་རིག་ཡར་རྒྱས་དང་བསྟུན། བྱིས་པ་མངལ་དུ་ཆགས་སྐབས་བུ་དང་བུ་མོ་གང་ཡིན་ཤེས་ཐུབ་པའི་དབང་གིས་བུ་མོ་རྣམས་མངལ་ལས་འདོན་བཞིན་པ་དང་། གནས་སྟངས་དེས་རྒྱ་གར་ནང་ཕོ་མོ་གཉིས་ཀྱི་གྲངས་འབོར་ཆ་མི་མཉམ་པའི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་འདུག། གནད་དོན་དེའི་ཐད་ཞིབ་འཇུག་གནང་མཁན་སྐུ་ཞབས་ཨ་ནན་ཀིར་ཤི་ན་ལགས་ཀྱིས། བུ་དང་བུ་མོ་གཉིས་བར་གནས་པའི་དབྱེ་འབྱེད་ཀྱི་ལྟ་སྟངས་དེའི་འོག་བུ་མོ་ཚོས་ཚེ་སྲོག་གི་ཉེན་ཁར་གདོང་ལེན་བྱེད་དགོས་པའི་གནས་སུ་ཡོད་པ་གསར་འགོད་པར་གསུངས་འདུག། Yeah, largely, this is from the point of view of mortality statistics for girls versus boys, I would say yes. རྒྱ་གར་གྱི་མི་འབོར་ཞིབ་བཤེར་གྱི་བརྒྱུད་རིམ་ཁྲོད་ཤེས་རྟོགས་བྱུང་བ་ལྟར་ན། བྱིས་པ་བུ་ཞིག་སྐྱེས་ཟིན་པའི་ཁྱིམ་ཚང་དག་གིས་མུ་མཐུད་བུ་ཕྲུག་སྐྱེ་འདོད་བྱེད་ཀྱི་མེད་མོད། ཡིན་ནའང་བྱིས་པ་བུ་མོ་ཞིག་སྐྱེས་ཡོད་པའི་ཁྱིམ་ཚང་དག་གིས་བུ་ཞིག་སྐྱེ་རྒྱུའི་རེ་འདུན་བཅངས་ནས་མུ་མཐུད་ནས་བྱིས་པ་སྐྱེ་གི་ཡོད་པའི་སྐོར་བཀོད་ཡོད་པ་རེད། ཡང་སྙན་ཐོ་དེའི་ནང་ད་དུང་རྒྱ་གར་ནང་བུད་མེད་ཀྱི་དགོས་ངེས་གྲངས་འབོར་ལས་དོན་དངོས་སུ་བུད་མེད་ས་ཡ་63ཙམ་ཆད་ཡོད་པ་དང་། ཚན་རིག་ཞིབ་འཇུག་པ་ཚོས་བཤད་ན། དེ་ལྟར་བྱུང་དགོས་དོན་ནི་བྱིས་པ་བུ་མོ་ཚོ་དགོས་འདོད་མེད་པའི་དབང་གིས་མངལ་དུ་ཆགས་པའི་བྱིས་པ་བུ་མོ་ཡིན་ཚེ་མངལ་ལས་བཏོན་ཏེ་མེད་པར་བཟོ་བཞིན་ཡོད་པའི་རྐྱེན་གྱིས་བུད་མེད་ཀྱི་གྲངས་འབོར་ཉུང་བར་ཆགས་པ་ཡིན་པའི་རྒྱུ་རྐྱེན་འགྲེལ་བརྗོད་བྱས་ཡོད་པ་མ་ཟད། རྒྱ་གར་ནང་ཁྱིམ་ཚང་ཞིག་ལ་བུ་ཞིག་སྐྱེས་པ་ཡིན་ན། ཁྱིམ་ཚང་དེས་དགའ་སྟོན་གཟབ་རྒྱས་བཤམས་ནས་རྟེན་འབྲེལ་བྱེད་ཀྱི་ཡོད་པ་དང་། གལ་ཏེ་བུ་མོ་ཞིག་སྐྱེས་ཚེ། ཁྱིམ་ཚང་དེར་མ་འོངས་པར་དཔལ་འབྱོར་གྱི་དཀའ་ངལ་འཕྲད་རྒྱུ་ཡིན་པར་ངོས་འཛིན་གྱིས་སེམས་ཁྲལ་བྱེད་ཡུལ་ཞིག་ཏུ་གྱུར་ཡོད་འདུག། རྒྱ་གར་ནང་བུ་མོ་མནའ་མར་སྐྱེལ་སྐབས་ཌའོ་རི་ཞེས་བུ་མོ་དེའི་ཁྱིམ་ཚང་གིས་མག་པའི་ཁྱིམ་ཚང་དུ་རྒྱུ་ནོར་འབོར་ཆེན་སྐྱེལ་གྱི་ཡོད་པའི་ལུགས་སྲོལ་དེའི་དབང་གིས། གལ་ཏེ་ཁྱིམ་ཚང་ཞིག་ལ་བུ་མོ་འགའ་ཡོད་ཚེ། རེ་རེ་བཞིན་མནའ་མར་སྐྱེལ་གྱི་ཡོད་སྟབས། ཁྱིམ་ཚང་དཀྱུས་མ་ཞིག་ལ་མཚོན་ན། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་ངེས་ཡིན་འདུག་ལ། ཁྱིམ་ཚང་ལ་ལས་བུ་ལོན་མི་ལེན་ཀ་མེད་དུ་གྱུར་རྗེས། དུས་ཡུན་རིང་བོར་བུ་ལོན་འཇལ་དགོས་པའི་དཀའ་ངལ་ལ་འཕྲད་ཀྱི་ཡོད་འདུག། རྒྱ་གར་གཞུང་གི་ཞིབ་འཇུག་དེ་ལས། རྒྱ་གར་ནང་བྱིས་པ་བུ་མོ་ཚོར་བུ་རྣམས་ལས་སློབ་གསོའི་མཐུན་རྐྱེན་ཞན་པ་མ་ཟད། འཚོ་བཅུད་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་ཀྱང་བྱིས་པ་བུ་ལས་ཞན་པའི་སྐོར་སོགས་བཀོད་འདུག་རྒྱ་གར་གྱི་ཁྲིམས་ལུགས་ནང་ཕོ་མོ་དབྱེ་འབྱེད་དང་རིགས་རྒྱུད་དབྱེ་འབྱེད་སོགས་སྔར་སྲོལ་དེ་དག་ཁྲིམས་འགལ་དུ་བརྩིས་ཏེ་བཀག་སྡོམ་བྱེད་བཞིན་ཡོད་པ་དང་། མངལ་དུ་ཆགས་པའི་བྱིས་པ་བུ་མོ་ཡིན་ན་མངལ་ལས་འདོན་པའི་རིགས་དང་། བུ་མོ་མནའ་མར་སྐྱེལ་སྐབས་ཌའོ་རི་ཞེས་པའི་རྒྱུ་ནོར་འབོར་ཆེན་སྟེར་དགོས་པའི་ལུགས་སྲོལ་དེ་དག་རྒྱ་གར་གྱི་ཁྲིམས་དང་འགལ་བ་ཞིག་ཡིན་ཀྱང་། དམངས་ཁྲོད་དུ་ད་དུང་ཡང་མུ་མཐུད་སྲོལ་རྒྱུན་དེ་གནས་ཡོད་སྟབས། ཌའོ་རི་ཞེས་འབོད་པའི་སྲོལ་རྒྱུན་དེའི་དབང་གིས་བུ་མོ་མནའ་མར་སྐྱེལ་སྐབས་རྒྱུ་ནོར་འབོར་ཆེན་གཏོང་མ་ཐུབ་ན། བུ་མོ་གནས་ལ་ཕྱིན་པའི་རྗེས་ཁྱོ་གའི་ཁྱིམ་ཚང་གིས་མཐོང་ཆུང་ཁྱད་གསོད་དང་མནར་གཅོད་གཏོང་བའི་རིགས་བྱུང་གི་ཡོད་པ་སོགས་ཀྱི་དཀའ་ངལ་ལ་བརྟེན་ནས། མནའ་མ་ཚོའི་ཁྲོད་རང་སྲོག་གཅོད་པའི་གནས་ཚུལ་རིགས་ཡང་ཡང་བྱུང་གི་ཡོད་འདུག། హైదరాబాద్ శివారు ఉప్పల్లో అత్తింటి వేధింపులకు మరో యువతి బలైంది. భర్త వేధింపులు తాళలేక ఓ వివాహిత ఆత్మహత్య చేసుకుంది. బాధితురాలి తల్లిదండ్రుల ఫిర్యాదుతో పోలీసులు కేసు నమోదు చేశారు. నిందితుడు భర్త కోసం గాలిస్తున్నారు పోలీసులు. རྒྱ་གར་ནང་གནད་དོན་དེའི་ཐོག་གཞུང་མང་གཉིས་ཀས་དོ་སྣང་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བུད་མེད་ཀྱི་ཐོབ་ཐང་རྩོད་ལེན་མཁན་ཚོས་གནད་དོན་དེའི་ཐད་ཁྲིམས་ལུགས་ལས་ཐོབ་ཐང་སྲུང་སྐྱོབ་ཡོང་ཐབས་ཀྱི་གོ་རྟོགས་སྤེལ་བའི་ལས་དོན་རིགས་དུས་རྒྱུན་སྤེལ་བཞིན་པའི་དུས་མཚུངས། དཀའ་ངལ་ལ་འཕྲད་པའི་བུད་མེད་ཚོའང་ཕྱིར་ཐོན་ཏེ་ཁྲིམས་ཐོག་ནས་རང་ཉིད་ཀྱི་ཁེ་དབང་སྲུང་སྐྱོབ་ཡོང་ཐབས་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་ཡོད་འདུག། ད་དུང་བུ་མོ་ན་ཆུང་ཚོས་བུ་མོ་ཚོར་དབྱེ་འབྱེད་ཀྱི་བསམ་བློ་དང་སྤྱོད་སྟངས་འཛིན་པའི་ཐད་ངོ་རྒོལ་བྱེད་མཁན་ཡང་ཡོད་འདུག། കോഴിക്കോട് ടൗൺ ഹാളിൽ നടന്ന പെൺവര ചിത്രരചനാ മത്സരത്തിൽ സ്ത്രീകളും കുട്ടികളും ഉൾപ്പെടെ പങ്കെടുത്തത് 50ഓളം പേർ. རྒྱ་གར་གྱི་2011ལོའི་མི་འབོར་བསྡོམས་རྩིས་གཞིར་བཟུང་ན། རྒྱ་གར་ནང་བུ་དང་བུ་མོ་གཉིས་ཀྱི་གྲངས་འབོར་བསྡུར་ན། བུ་1000རེར་བུ་མོ་914ཙམ་ལས་མེད་པ་དང་། དེ་ནི་ལོ་10འི་སྔོན་དང་བསྡུར་ན་བར་ཁྱད་ཇེ་ཆུང་དུ་ཕྱིན་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཚུལ་གཞིར་བཟུང་ན། ཕོ་མོ་གཉིས་ཀྱི་གྲངས་འབོར་བར་ཁྱད་ཆེན་པོ་ཡོད་པའི་གནད་དོན་དེ་རྒྱ་གར་གཅིག་པུ་མ་ཡིན་པར། ཨབ་གྷ་ནི་སི་ཐན་དང་རྒྱ་ནག། པ་ཀི་སི་ཐན་བཅས་སུའང་སྐྱེས་པའི་གྲངས་འབོར་མང་དྲགས་པའི་དཀའ་ངལ་གནས་སྟངས་ཛ་དྲག་ངང་ཡོད་པ་གསལ་འདོན་བྱས་འདུག། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། བོད་དོན་ནི་ལོ་རྒྱུས་ལྡན་པའི་མི་རིགས་ཤིག་གི་མདུན་ལམ་ལ་ཐུག་པའི་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་ཙང་། བདེན་པར་རྒྱབ་སྐྱོར་བྱེད་མཁན་སྔར་ལས་ཇེ་མང་དུ་འགྲོ་བཞིན་འདུག་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་གི། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ཀྱིས་ཆོས་ལུགས་ལས་ཁུངས་ཀྱི་བཀའ་དགོངས་ལྟར། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་གི། ཟླ་2པའི་ཚེས་2ཉིན་ཨ་རིའི་རྒྱལ་སྲུང་བློན་ཆེན་མ་ཏྲེ་སི་ལགས་ཀྱིས། རྒྱལ་ཁབ་ཆེན་པོའི་འགྲན་སློང་ལ་གདོང་ལེན་བྱ་རྒྱུ་ནི་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མ་འོངས་པའི་འགན་ཁུར་གཙོ་བོ་དེ་ཡིན། ཨ་མེ་རི་ཀ་ངེས་པར་དུ་འཐབ་འཁྲུག་རྒྱག་རྒྱུར་གྲ་སྒྲིག་ཨང་གསར་ཡོད་དགོས་ཞེས་གསུངས་ཡོད་གི། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁག་གི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.